བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡས་ཡིན། ད་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ཝུ་ཧན་ཀོ་བིད་19་གྱི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་34་པ་དེ་འདུག་ཆགས་བསྡད་ཀྱི་འདུག་ད་ལྟ་ངའི་མཉམ་པོ་འཕྲོད་བསྟེན་ལས་ཁུངས་ནས་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་འདུག་ཕེབས་ཡོད། དེ་ནང་བཞིན་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་སྐོར་འདུག་ཕྱིན་བཅར་ཡོད་ཞུ་ཡ་ཡིན། ཐོག་མར་དེ་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་ནས་རྩ་བའི་མི་མང་ལ་ཡང་ད་ལྟའི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ནི་ལམ་སྟོན་གནང་ཡ་ཁག་ཅིག་ཆགས་ཀྱི་འདུག་དེ་བསྟན་འཛིན་སྒྲོལ་དཀར་ལགས་འདི་ནས་མར་གསུང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རིང་གི་ཨ་ནི་ལེ་ཚན་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ད་སྤྱི་བཏང་གི་ཚང་མ་མཁྱེན་གསལ་རེད། ད་ལྟ་བར་དུ་ད་ཕྱི་ཟླ་3་པ་4་པ་ནས་བཟུང་བྱས་ནས་ཨ་ནི་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་19་དེ་ད་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་དང་ཨ་ནི་ག་ལ་གང་འཚམ་ཅིག་ཡར་འཕར་ཆག་ཆགས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། ནི་དམིགས་བསལ་གྱི་རྒྱ་གར་ལ་འདྲ་བོ་བྱས་ན་ཨ་ནི་བར་སྐབས་ཅིག་ལ་ཡང་མར་ཏོག་ཙམ་ཅིག་ཆག་པའི་གནས་སྟངས་ཅིག་ཆགས་ད་ཆགས་ཡོད་རེད། དེ་ཡིན་ནའི་ད་ད་ལྟ་ཉེ་ཆར་ད་ལྟ་ཡང་རྒྱ་གར་གྱི་དུས་ཆེན་ཆེན་པོ་ཅིག་ད་ཚར་ཚར་ཟིན་དུས་ག་ལ་ཡང་འཕར་ཡས་ཀྱི་ད་ཉེན་ཁ་འདི་ག་ལ་གང་འཚམ་ཅིག་ཡར་ཤུགས་ཆེན་པོ་ཆགས་ཡོད་དུས་ག་ལ་ཚང་མ་ལོ་གིས་ད་ད་དུང་མུ་མཐུད་ནས་གཟབ་གཟབ་གནང་རོགས་ཞེས་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ཚང་མ་གི་དཀའ་ལས་ཁག་པོ་དེ་ཡོད་ཀྱི་རེད་དེ། ད་ད་ལྟ་བར་དུ་ང་ཚོ་གི་སྤྱི་ཟླ་3་པ་4་པ་ནས་བཞིན་སོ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 ་ད་དམ་དོན་ཆེན་ད་ལྟ་བར་དུ་ང་ཚོ་གི་ད་གང་གཟབ་གཟབ་བྱས་ནས་ང་ཚོ་གི་ཞུ་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད། ད་ད་དུང་ང་ཚོ་ཟླ་བ་ཁ་ཤས་ཤིག་རིང་ག་མུ་མཐུད་ནས་གཟབ་གཟབ་ཞིག་གནང་རོགས་བྱེད། ཨ་ནི་གང་ཡིན་ཟེར་ན་ད་ག་ལ་གང་འཚམ་ཅིག་ང་ཚོ་གི་ད་སོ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 ་ད་མི་དང་མི་སྔོན་མ་ནང་བཞིན་མི་དང་མིའི་འབྲེལ་བ་ཐག་ཉེ་བོ་བྱས་ནས་སྐད་ཆ་བཤད་ཡ་མེད་རྒྱུ་དེ་འདྲའི་ཅིག་གི་ད་ང་ཚོ་གི་ད་གང་གཟབ་གཟབ་བྱས་ནས་བསྡད་པའི་གནས་སྟངས་ཆགས་དུས་ག་ལ་ད་ཚང་མ་ལོ་ཏོག་ཙམ་ཅིག་ད་ཡིད་ཐང་ད་ལྷོད་པོ་འདྲ་བོ་ཅིག་ཆགས་པའི་ད་ད་ལྟ་རྣམ་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ཉེ་ཆར་ད་གནས་མཇལ་ལ་འགྲོ་མཁན་མང་པོ་བྱས། ཨ་ནི་ཡང་སྐྱེས་སྐར་དང་ལ་སོགས་པ་ཡང་འཛོམས་འཛོམས་ད་མང་པོ་ཅིག་བྱུང་བའི་གི་ད་གནས་ཚུལ་དང་ཨ་འདི་དེ་གོ་ཡོང་གི་འདུག་དེ་མ་ཟད་ཡང་ཁ་ཤས་ཁ་ཤས་ཡང་རུག་རུག་བྱས་ནས་ཞལ་འདོན་མཉམ་པོ་ད་མ་ཎི་བགྲང་ཡ་དང་ཞལ་འདོན་མཉམ་པོ་ད་འདི་གནང་བསྡད་པའི་གི་ཨ་ནི་དེ་འདྲའི་ཞིག་ད་གནས་ཚུལ་ཅིག་གོ་ཡོང་གི་འདུག་འོ་དེ་བྱས་ནས་ད་ད་འདོད་ཀྱི་ད་ང་ཚོ་གི་ད་ད་ལྟ་ཉེན་ཁ་དེ་ད་འདོད་བརླག་ཡ་མ་རེད་ཟེར་ཞུ་ཡ་ཡིན་ར། འོ་བྱས་ནས་ད་འདོད་ད་ང་ཚོ་མུ་མཐུད་ནས་ཁ་རས་གོན་ཡ་དང་ལག་པ་བཀྲུ་ཡ་དང་ད་རྒྱང་ཐག་བཞག་ཡ་དང་དེ་ཚོ་ཡིན་གཅིག་མིན་གཅིག་ཨ་ནི་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོ་དགུན་ཁ་ལ་དགུན་ཁ་སླེབས་ཡོང་དུས་ག་ལ་ཨ་ནི་ཚང་མ་ད་ང་ཚོ་སྐྱེས་སྐར་དང་ག་རེ་ཡིན་ན་འཛོམས་འཛོམས་ད་ད་ཐུགས་སྤྲོ་དང་ག་རེ་ལ་སོགས་པ་ཡིན་ན་དེ་ག་ད་འཛོམས་འཛོམས་བྱེད་དུས་ག་ལ་ཕལ་ཆེར་དགོང་དག་ལ་བྱེད་ཡོང་དུས་ག་ལ་ཨ་ནི་ནང་ལ་མི་མང་པོ་ཞིག་འཛོམས། ཨ་ནི་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ཡོང་དུས་ག་ལ་ཨ་ནི་རླུང་འགྲོ་དེ་ཡག་པོ་མེད་དུས་ག་ལ་ཨ་ནི་ད་འདོད་ཀྱི་ད་ནད་ཡམས་དེ་ཁྱབ་པའི་གི་ཉེན་ཁ་མང་བ་ཡོང་དུས་ག་ལ་ཨ་ནི་གནས་སྐབས་ཅིག་རིང་ག་ལ་ཨ་ནི་འཛོམས་འཛོམས་དང་ཨ་ནི་ཐུགས་སྤྲོ་བཏང་ཡ་ལ་སོགས་པ་སྐྱེས་སྐར་ལ་བཏང་ཡ་སོགས་པ་དེ་ཚོ་ཚང་མ་གནས་སྐབས་ཅིག་ད་མཚམས་འཇོག་གནང་རོགས་ཞེས་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ད་ང་རང་ཡིན་ནའི་ད་ལྟ་ད་ང་རང་གི་སྤུ་གུ་དང་པོ་ད་ལྟ་སྐྱེས་སྐར་དང་པོ་ད་ཉི་མ་ཁ་ཤས་ཤིག་རིང་ག་སླེབས་ལ་ཉེ་བ་ཡིན། ཡིན་ནའི་ད་འདི་ཡས་ཕ་ང་ཚོ་གི་ད་སྐྱེས་སྐར་དང་པོ་འདི་གང་ད་གལ་ཆེན་པོ་ཡིན་ནའི་ད་ང་ཚོ་རང་ཚོ་གི་ད་སྲུང་བརྩི་མ་ཞུ་དགོས་ལབ་ནས་ང་རང་ཡོད་ཚད་ཀྱི་འདི་འདྲ་ཞིག་ཐག་ཆོད་པ་ཡིན། འོ་དེ་སོང་ཙང་ཚང་མ་ལོ་གི་གཟབ་གཟབ་ནན་ཏན་གནང་རོགས་གནང་ཞུ་ཡས་ཡིན། འདི་མ་ཟད་ད་དེང་སང་ཡང་ཕྱི་ལོགས་ནས་སླེབས་མཁན་མང་པོ་ཡོད་ས་རེད། འདི་ཚོ་ཕྱི་ལོགས་ནས་སླེབས་མཁན་འདི་ཚོ་གི་ད་ལམ་ཁ་ད་ཕ་ནས་ཚུར་ད་སོ་སོ་གི་ད་ག་ལ་བརྟག་དཔྱད་ནེ་གེ་ཊིབ་ཐོན་ནས་སླེབས་པ་རེད་བྱས་ནས་ལམ་ཁ་ལ་འགོས་སྲིད་པ་རེད། འོ་དེ་བྱས་ནས་ད་ས་གནས་ས་ཐོག་ལ་སླེབས་དུས་ག་ལ་ཨ་ནི་ཡིན་གཅིག་མིན་གཅིག་ཟུར་བཀག་ལ་ཡག་པོ་ནན་པོ་བྱས་ནས་བཞུགས་རོགས་བྱེད་ར། ཨ་ནི་འདི་སོ་སོ་ལ་གཅིག་པོ་མིན་པ་བྱས་ཕར་ཕྱོགས་མི་འདི་ལ་ཨ་ནི་ད་ནད་ཡམས་འདི་མ་འགོས་ཕན་ཐོགས་ཡོང་དུས་ག་ལ་འདི་ལ་གཟབ་གཟབ་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་ད་ལྟ་ད་དེང་སང་ཡང་ད་ཆམ་རིམས་ལ་སོགས་པ་མང་པོ་ཡོད་དུས་ད་མང་པོ་སླེབས་ཡོང་དུས་ག་ལ་ཨ་ནི་འོ་དེ་བཞིན་སོ་སོ་ལ་ཆམ་རིམས་ལ་སོགས་པའི་ནད་རྟགས་ག་རེ་ཐོན་པ་རེད་ཅེ་ན་ཡིན་གཅིག་མིན་གཅིག་ད་སོ་སོ་ས་གནས་འཕྲོད་བསྟེན་སྨན་ཁང་ལ་ཨ་ནི་འབྲེལ་བ་བྱས་ནས་ཡིན་གཅིག་མིན་གཅིག་ཡར་ལན་འཕྲོད་རོགས་བྱེད་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་གཅིག་ཞུ་ཡས་ཡིན། ད་ཡང་ད་དེང་སང་ཡང་ད་ཉེ་ཆར་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་ད་ལྟ་ད་ཀམ་པ་ནི་ཁ་ཤས་ཅིག་ནས་རེད། ཚོགས་པ་ཁ་ཤས་ཅིག་གིས་ད་ཏོག་དབྱིབས་གཉན་རིམས་ཀྱི་ཨ་ནི་སྔོན་ཁབ་ང་ཚོ་ཐོན་ལ་ཉེ་བ་ཡོད། ཨ་ནི་འདི་ལ་སྤུས་ཚད་དཔེ་ཡག་པོ་ཡོད་ལབ་ནས་འདི་གསལ་བསྒྲགས་གནང་མཁན་ཁ་ཤས་ཅིག་གང་འཚམ་ཅིག་བྱུང་ཡོད་རེད། ཡིན་ནའི་ལས་ད་ད་ལྟ་ཁོང་ཚོ་གིས་ད་ཁབ་དེ་ད་ལྟ་བཟོས་པ་ཙམ་མ་གཏོགས་ད་ལྟ་མར་གཞི་ནས་བཀྲམ་རྒྱུ་དང་ཁོང་ཚོ་མར་གཞི་ནས་སོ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 ་རང་གཞུང་ནས་འདི་རང་གཞུང་ནས་ཨ་ནི་གཞི་ནས་ད་ད་ལྟ་བཀའ་འཁྲོལ་དེ་ཚོ་ད་བཀའ་འཁྲོལ་ལེན་ཡས་དང་དེ་ཚོ་གི་ལས་རིམ་མང་པོ་ཞིག་རྣམ་པ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་གཞི་ནས་ད་ལྟ་ཡིན་དུས་ཨ་ནི་འོ་དེ་གཞི་ནས་ད་ཡང་ཁབ་སླེབས་འགྲོ་འདུག་བསམ་ནས་ཡང་སོ་སོ་གི་ད་ཁབ་ལེན་ན་ག་ཡོད་མ་རེད། ང་ལ་ལམ་སང་རག་གི་རེད། ཨ་ནི་ཡང་ཁབ་རྒྱག་པ་དང་ལམ་སང་ང་ད་ཏོག་དབྱིབས་གཉན་རིམས་ན་གི་མ་རེད་ལབ་ནས་དེ་འདྲས་ཀྱི་ལྷོད་ཡངས་མེད་པ་བྱས་ནས་ཨ་ནི་ལྷོད་ཡངས་མ་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ད་མི་ཁ་ཤས་ཀྱིས་ད་ཁྱད་ལས་པ་ཁ་ཤས་ཀྱིས་ག་རེ་ཞུ་འདུག་ལབ་ན་ད་ལྟ་ཁབ་ཐོན་ཡས་དེ་ད་ལྟ་ཁབ་བཟོ་ཡས་དང་ཨ་ནི་ཁོང་ཚོ་གིས་ད་ཁབ་ཀྱི་ག་ལབ་དགོས་རེད། ས་གནས་ས་ཐོག་ནས་ཨ་ནི་ ཆོག་མཆན་རག་ཡ་དེ་ཚོ་གཞི་ནས་ད་ལྟ་རི་མ་འཛེགས་གོང་ནས་ཨ་ནི་རི་གི་གཤམ་ལ་འདི་ད་ལྟ་གཞི་ནས་ཁོང་ཚོ་གི་ད་གུར་སྤུབ་པ་མ་སོང་ན་དེ་འདྲས་ཀྱི་ད་གཤམ་ལ་ད་ལྟ་གཞི་ནས་ཁོང་ཚོ་གི་གུར་སྤུབ་ཚར་ཟེར་བ་ཅིག་རེད། ད་དེ་ནས་ཡ་ད་ལྟ་གཞི་ནས་རི་དེ་གཞི་ནས་འཛེག་རྒྱུ་ཡིན་སོང་ཙང་ཨ་ནི་ཚང་མ་ལོག་གི་ད་ཡང་ཁབ་གཅིག་པོ་ལ་ངང་སྒུག་བྱས་ནས་མ་བཞུགས་པར་བྱེད་ར་མུ་མཐུད་ནས་གཟབ་གཟབ་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་ན་ད་ལས་ཀ་བྱེད་ས་དང་དེ་འདྲས་དང་ཨ་ནི་ཡང་སློབ་གྲྭ་གི་ད་ཡང་མ་ཡ་སྒོ་ཕྱེ་དུས་དེ་ག་ལ། དེ་ཚོ་ཚང་མ་ལོ་ལ་ཨ་ནི་རླུང་འགྲོ་ཡག་པོ་བཞག་ཡ་དང་དེ་ཚོ་གི་གཟབ་གཟབ་གནང་རོགས་གྱིས། ཨ་ནི་གསང་སྤྱོད་དེ་ཚོ་ལ་ན་ཡང་སེ་ཡང་སེ་གཙང་མ་བཟོ་ཡ་དང་ཨ་ནི་ད་གསང་སྤྱོད་ནང་ལོགས་ལ་རླུང་འཁོར་ཡོད་ར་དེ་ཚོ་གི་ཨ་ནི་སོ་སོ་ལས་ཀ་བྱེད་པའི་དུས་ཚོད་རིང་ག་ལ་རླུང་འཁོར་དེ་ཚོ་སྤར་ནས་བཞག་ཡ་དང་དེ་འདྲས་ཀྱི་ཨ་ནི་ཐབས་ལམ་གང་ཐུབ་ཐུབ་ཞིག་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། འདི་ག་རང་ཡིན། ཐུགས་རྗེ་གནང་། བསྟན་འཛིན་སྒྲོལ་དཀར་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་དེ་བྱས་ད་ལྟ་གཉིས་པ་དེ་ད་ལྟ་ང་ཚོ་ཚོགས་ཆུང་གི་ད་ལྟ་གྲུབ་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གྲུབ་དོན་དེ་ཡིན་པ་ནི་ད་རིང་གི་ད་བདུན་ཕྲག་ཟིན་ནས་ད་ལྟ་འདས་པའི་བདུན་ཕྲག་དེའི་ནང་ལོགས་ལ་ཡ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་གྲངས་ཀ་དེ་རྩ་བའི་རྒྱ་གར་ནང་ལོགས་ལ་ས་གནས་27་དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་ལྔ་བསྡོམས་པའི་གི་མི་1166་འདུག་ཟེར་ནས་ད་ལྟའི་ཆ་ལ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་རང་ཁྱིམ་ལ་བཞུགས་བསྡད་མཁན་དེ་མི་679་དང་ཨ་ནི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བ་དེའི་ནང་ལ་བཞུགས་བསྡད་མཁན་དེ་མི་487་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ས་གནས་དེ་ཚོའི་ནང་ལོགས་ནས་ནས་ད་མང་ཆེ་ཤོས་འདྲ་པོ་དེ་ད་ལྟ་རྡ་རམ་ས་ལ་རེད་ཤག་285་དང་། དེ་ནས་ད་ལྟ་སྦེལ་ཀོབ་ལ་229། དེ་ནས་སྦིར་གཞིས་ཆགས་ལ་142། མོན་གྷོ་ལ་112། ལ་དྭགས་ལ་60་བྱས། བསྡོམས་པའི་གི་ས་གནས་གྲངས་27་དེ་ཚོའི་ནང་ལོགས་ལ་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གྲངས་ཀ་དེ་1166་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་དེ་རྩ་བའི་སེམས་ཁམས་འཕྲོད་བསྟེན་ངོས་ནས་ཅིག་གི་ནད་གཞི་ཕོག་པ་རེད། སྔོན་མ་ཡིན་ན་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་དེ་ཚོ་ལ་ཡ་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་ལམ་སྟོན་བླང་ཡ་དེ་ཚོ་ཅིག་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ནད་གཞི་ཕོག་པ་གྲངས་ཀ་དེ་ཇེ་མང་དུ་འགྲོ་བའི་གནས་སྟངས་དེ་ལ་ལྟ་ནས་ད་ནད་གཞི་ཕོག་པ་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་མི་70་ལ་འདུག་ཟེར་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་འབྲེལ་བ་གནང་ཐུབ་པ་དང་དེ་ནང་བཞིན་གྱི་ད་ཁ་ཤས་ལ་ཡང་སློབ་གསོ་ལམ་སྟོན་གནང་དགོས་རིགས་དེ་འདྲའི་མང་པོ་ཆགས་ཀྱི་འདུག་མི་མང་པོ་ཅིག་གི་སེམས་པ་ལ་དངངས་སྐྲག་དང་ཞེད་སྣང་དང་དེ་འདྲས་སྐྱེ་བའི་བརྒྱུད་རིམ་ནང་ལོགས་ལ་ཡ་དེ་ཚོའི་ཐོག་ལ་སློབ་གསོ་ལམ་སྟོན་གནང་དགོས་ཡ་དེ་འདྲས་ཅིག་མང་དག་ཆགས་བསྡད་ཤག་ཨ་ནི་བདུན་ཕྲག་འདིའི་ནང་ལ་མི་70་ལ་འདུག་འབྲེལ་བ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ་རྩ་བའི་ད་ལྟ་སྤྱི་ཟླ་3་པའི་ཟླ་མཇུག་ནས་འདུག་སྒོ་དབྱེ་འདུག་ཟེར་ནས་དེ་བགོ་འགྲེམས་འགྲེམས་སྤེལ་ཞུས་པ་ནང་བཞིན་གྱི་ད་ད་རིང་བདུན་ཕྲག་དེ་ལ་རྩ་བའི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་248་ལ་འདུག་ཟེར་ནས་འགྲེམས་སྤེལ་གནང་ཐུབ་ཤག་ད་བསྡོམས་པས་ཀྱི་ད་རིང་གི་བདུན་ཕྲག་བར་དུ་ལ་ཁྱོན་222,203་འདུག་ཟེར་ནས་ད་ལྟ་བར་དུ་ལ་ད་ཕྱི་རྒྱལ་རེད་རྒྱ་གར་ནང་ལོགས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་འདུག་ཟེར་ནས་བགོ་འགྲེམས་ཐུབ་པ་བྱུང་ཤག་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་གཅིག་གི་བརྟག་དཔྱད་བྱེད་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ས་གནས་གྲངས་བདུན་རེད་ཤག་བལ་ཡུལ་ནང་ལོགས་ཡིན་ན་ས་གནས་གྲངས་གཅིག་བྱས་གང་ལྟར་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་ཡང་མི་880་ལ་འདུག་བརྟག་དཔྱད་གནང་ཤག་དེ་ནས་ད་ལྟ་བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ན་མི་གསུམ་ལ་འདུག་ཟེར་ནས་བརྟག་དཔྱད་གནང་ཤག་དེ་འདྲས་ཅིག་ང་ཚོ་ད་ལྟ་ས་གནས་ནས་གྲངས་ཐོ་འདུག་འབྱོར་བསྡད་ཀྱི་འདུག་དེ་ནས་ད་ལྟ་ཁ་སང་ཉེ་ཆར་རྡ་རམ་ས་ལ་ཁུལ་ལ་ཡ་ཨ་ནི་གཅིག་གི་ནད་གཞི་ཕོག་པ་བྱུང་བ་དེ་ཚོའི་གི་བརྒྱུད་ནས་ཐད་ཀར་འབྲེལ་གཏུག་བྱུང་བ་མི་རྩ་བའི་88་འདུག་བྱུང་ཤག་ཡིན་ནའི་ད་ལྟ་ཉེན་ཚབས་ཆེ་བ་ད་ཅིག་ཧའི་རིསཀ་འདི་འདྲའི་མི་50་ལ་ཁ་སང་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ནད་རྟགས་ཟེར་ནས་ད་ལྟའི་གི་ནད་གཞི་དེ་འགོས་པ་དེ་འདྲའི་གཅིག་ཀྱང་བྱུང་མི་འདུག་དེ་གཅིག་རྡ་རམ་ས་ལ་ཁུལ་གྱི་ད་ལྟའི་གི་གནས་སྟངས་འདི་འདུག་ཞུ་ཡིན། དེ་ནས་ད་ལྟ་དུག་སེལ་གནང་ཡ་དེ་རེད་ཤག་དུག་སེལ་གནང་ཡ་དེ་ཡིན་པ་ཡིན་ན་རྩ་བའི་དེ་ནས་ལམ་སྟོན་ཞུས་པ་ནང་བཞིན་གྱི་ད་ས་གནས་ཁག་ཆ་ཚང་ལ་བདུན་ཕྲག་རེ་རེའི་ནང་ལོགས་ལ་དུག་སེལ་སྨན་ཆུ་གཏོར་ཡ་རེད། དམིགས་བསལ་གྱི་ད་ལྟ་སྨན་ཁང་རེད། འདུ་འཛོམས་བྱེད་ས་དེ་ཚོ་ལ་དེ་ཚོ་ཅིག་མུ་མཐུད་ནས་གནང་བཞིན་པ་རེད་ཤག་དམིགས་སུ་བཀར་ནས་ད་ལྟ་ནད་གཞི་ཕོག་པའི་གི་མི་བྱུང་བའི་གི་ད་ལས་ཁུངས་ཡིན་ནའི་རེད། ཨ་ནི་ཉེ་འགྲམ་གྱི་ས་གནས་འདི་གའི་ཆ་ཚང་ཅིག་ད་ཀོན་ཊེན་མེན་ཊི་ཛོན་འདྲ་བོ་བྱས་ནས་དེ་ཚོ་ལ་ཨ་ནི་དུག་སེལ་ཅིག་གནང་བཞིན་པའི་གནས་སྟངས་འདུག་ཟེར་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་གསུམ་པ་དེ་རྩ་བའི་ད་བདུན་ཕྲག་གཅིག་ནང་ལོགས་ལ་ཡ་བོད་མིའི་འདུས་སྡོད་གཞིས་ཆགས་ཁག་རེད། དེ་ནང་བཞིན་ཕྱི་རྒྱལ་དང་དེ་བ་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་འདུག་ཟེར་ནས་སྙན་སེང་ཞུ་གི་ཡོད་རེད། དེ་ཡིན་ནའི་ད་རིང་གི་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་རྒྱ་གར་ནང་ལོགས་ལ་མི་57་དང་བལ་ཡུལ་ནང་ལོགས་ལ་མི་གྲངས་བརྒྱད་བྱས་བསྡོམས་པས་ཀྱི་མི་གྲངས་65་ལ་འདུག་ཟེར་ནད་གཞི་ཕོག་པ་བྱུང་བསྡད་ཤག་ཞུ་ཡས་ཡིན། ཨ་ནི་ད་ལྟ་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། སྦེལ་ཀོབ་ནས་མི་བཞི། ཅོན་ཏ་ར་ནས་བཞི། གླིང་ཚང་གཞིས་ཆགས་ནས་གཅིག་ཀལ་མན་ཊའུན་ནས་གཅིག་བདེ་སྐྱིད་གླིང་གཞིས་ཆགས་ནས་གཉིས། ལྡི་ལི་ནས་གཅིག་རྡ་རམ་ས་ལ་ནས་བདུན། ཧུན་སུར་གཞིས་ཆགས་ནས་གཉིས། ལ་དྭགས་ནས་མི་གྲངས་17། ལ་ཁན་ཝ་ལ་ནས་གཅིག་མོན་གྷོ་ནས་13། སྤོན་ཊ་གཞིས་ཆགས་ནས་གཅིག་པུ་རུ་ཝ་ལ་ནས་གསུམ། བྱས་པའི་རྒྱ་གར་ནང་ལོགས་ལ་མི་གྲངས་འདི་57རེད་ཤག་དེ་ནས་བལ་ཡུལ་ཀཐ་མན་ཌུ་ཁུལ་ལ་མི་བརྒྱད་བྱས་བསྡོམས་པས་ཀྱི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་65འདུག་བྱུང་ཤག་ད་དེ་ནས་ཕྱི་རྒྱལ་ཁུལ་ནས་ཡིན་པ་ཡིན་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་ད་རིང་བདུན་ཕྲག་དེ་ལ་རྩ་བའི་ཨ་རིའི་ད་ལྟ་ཝིས་ཀོན་སིན་གྱི་མངའ་སྡེ་དེ་ནས་ས་ཁུལ་ནས་མི་བརྒྱད་འདུག་བྱུང་ཤག་ཡིན་པ་ཡིན་ནའི་གི་སྐྱེས་པ་བཞི་དང་བུད་མེད་བཞི་འདུག་བྱུང་ཤག་ད་ཡིན་ནའི་དྲག་སྐྱེད་སོང་བ་དེ་ལྔ་དང་ད་ལྟ་ནད་མནར་བཞིན་པ་དེ་མི་གསུམ་བྱས། འདི་ད་ལྟ་ཕྱི་རྒྱལ་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་བ་ཡིན། ད་ཁྱོན་བསྡོམས་པའི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་65འདིའི་ནང་ལོགས་ནས་གཅིག་གི་སྐྱེས་པ་གྲངས་འདི་མི་45ཆགས་བསྡད་ཀྱི་འདུག་བུད་མེད་གྲངས་འདི་མི་20ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ལོ་ན་བགྲེས་ཤོས་འདི་ལོ་88དང་ལོ་ན་ཆུང་ཤོས་འདི་ད་རིང་བྱིས་པ་ལོ་12བྱས་པ་ཅིག་འདུག་ཆགས་བསྡད་ཀྱི་འདུག་མི་65འདིའི་ནང་ལོགས་ནས་ད་ནད་རྟགས་མེད་པ་དེ་མི་35རེད་ཤག་ནད་རྟགས་ཡོད་པ་དེ་ད་རིང་བདུན་ཕྲག་དེ་མི་30ཐམ་པ་འདུག་ཆགས་བསྡད་ཀྱི་འདུག་དེ་ཅིག་ཞུ་ཡས་ཡིན། ད་དེ་ནས་ད་ལྟ་ང་ཚོ་སྟབས་མ་ལེགས་པ་ཞིག་ལ་ད་རིང་བདུན་ཕྲག་དེ་ནང་ལ་མི་གཉིས་ད་ལྟ་ནད་ཡམས་འདིའི་རྐྱེན་པས་འདས་གྲོངས་ཕྱིན་ཤག་དེ་ཡང་མོན་གྷོ་ནས་སྐྱེས་པ་རང་ལོ་61སོན་པ་གཅིག་ཁོ་རང་ལ་ཡ་ཁྲག་ཤེད་དང་གཅིན་སྙི་བཅས་བླ་གཉན་གྱི་ན་ཚ་ཡོད་པའི་ཐོག་ནས་འདུག་འདས་གྲོངས་ཕྱིན་བསྡད་ཤག་དེ་ནས་ལ་དྭགས་ཁུལ་ལ་སྐྱེས་པ་རང་ལོ་86བྱས་པ་གཅིག་དམིགས་བསལ་གྱི་ད་བླ་གཉན་ན་ཚ་མི་འདུག་ཡིན་ནའི་གི་ད་ལོ་ན་བགྲེས་པའི་ཆ་ནས་ད་རིང་གི་ད་ནད་ཡམས་འདི་ཕོག་ནས་འདུག་བྱས་ནས་མི་གཉིས་འདུག་བྱས་ནས་འདས་གྲོངས་སོང་པའི་ད་རིང་གི་བདུན་ཕྲག་འདི་གི་འདས་གྲོངས་སོང་པའི་གནས་སྟངས་འདི་འདུག་རེད་ཤག་ཞུ་ཡས་ཡིན། ད་ད་ལྟ་ཁྱོན་བསྡོམས་པའི་ད་རྒྱ་གར་དང་འབྲུག་ནང་ལོགས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ནད་གཞི་ཕོག་པ་དེ་མི་1230ཆགས་བསྡད་འདུག་དེ་ནས་དྲག་སྐྱེད་སོང་བ་དེ་མི་916། འདས་གྲོངས་སོང་བ་དེ་29བྱས། ད་ལྟ་ནད་མནར་བཞིན་པ་མི་གྲངས་དེ་285བྱས། འདི་ད་རིང་གི་ད་བདུན་ཕྲག་འདིའི་ནང་ལ་གྲངས་ཐོ་དེ་གའི་ཆ་ཚང་བསྡོམས་པའི་གི་ད་ད་བར་དུ་ད་རྒྱ་གར་དང་བལ་ཡུལ་ཁུལ་གྱི་ད་བོད་མིའི་གཞིས་ཆགས་ཁག་ལ་འདུག་གནས་སྟངས་འདི་འདུག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡས་ཡིན། ཨ་ནི་ཨ་ད་རྩ་བའི་ད་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་རེད། ས་གནས་ཆ་ཚང་ལ་ད་ཚོགས་ཆུང་ཡོད་རེད། ཚོགས་པ་ཆེ་ཁག་འདི་ནང་བཞིན་སྡེ་ཚན་ཁག་དགོན་སྡེ་གྲྭ་ཚང་དེ་གའི་ཆ་ཚང་ལ་ད་ཅིག་དོ་ནན་པོ་ཐོག་ནས་འདུག་ཞུ་བསྡད་པའི་གནས་སྟངས་རེད་ཤག་དམིགས་བསལ་གྱི་ད་ད་ལྟ་ཅིག་ཛ་དྲག་ཆེ་བ་དེ་འདྲས་ད་ད་ལྟ་གནས་ཚུལ་དེ་འདྲས་གང་ཡང་མི་འདུག་ཞེས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་མཐའ་མ་དེ་ལ་ཡ་མི་མང་ལ་ཐུགས་སྣང་ལམ་སྟོན་ཞེས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ང་ཚོ་འཛམ་གླིང་ཁྱོན་ཡོངས་ལ་ནི་གྲངས་ཐོ་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་བརྙན་འཕྲིན་གཤམ་འོག་དེ་ལ་འདུག་སེ་བཏང་བཞག་གི་ཡོད་རེད། དེ་ཡིན་པ་ནི་ད་འཛམ་གླིང་ཁྱོན་ཡོངས་ལ་ད་ད་ལྟ་ས་ཡ་55ལྷག་འདུག་སེ་རྒྱས་འགྲོ་གི་ཡོད་རེད། ཨ་ནི་ཉེ་བའི་གི་ད་བདུན་ཕྲག་གཅིག་གཉིས་འདས་པའི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཨ་རི་ཁུལ་ལ་ཡིན་པ་ཨ་རི་ནང་ལ་ཡིན་པ་ཡིན་ན་ད་ཅིག་ས་ཡ་གཅིག་གཉིས་དེ་འདྲས་ཡར་འཕར་བྱས་ད་རིང་བདུན་ཕྲག་དེ་ལ་ཨ་རི་ད་ད་ལྟ་ས་ཡ་11ལྷག་ཡར་རྒྱས་འགྲོ་གི་འདུག་ཨ་ནི་རྒྱ་གར་ནང་ཡིན་པ་ཡིན་ནའི་རེད། རྩ་བའི་ད་ནད་གཞི་གྲངས་ཀ་ད་ལྟ་དེ་གཅིག་ནད་གཞི་ཕོག་པ་གྲངས་ཀ་དེ་ད་ཉི་མ་ཉི་མ་ནས་མང་རུ་འགྲོ་གི་འདུག་དེ་ཡིན་ནའི་དྲག་སྐྱེད་སོང་བའི་གྲངས་ཀ་དེ་ཡང་གཅིག་གི་བརྒྱ་ཆ་99དང་ཚེག་58དེ་འདྲས་ཡར་འགྲོ་དུས་དུས་ག་ནས་ཨེག་ཊིབ་ཀེ་སེས་དེ་ད་ལྟའི་ཆ་ལ་ནད་མནར་བཞིན་པ་དེ་འབུམ་བཞི་ལྷག་ཞིག་འདུག་ཞིང་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ད་ཡུ་རོབ་རེད། དམིགས་བསལ་གྱི་ད་ད་ལྟ་འདི་སྦེལ་ཇམ་དང་སུད་སི་དང་ཨ་ནི་ཧྥ་རན་སི་ཨི་ཊ་ལི་འདི་ནང་བཞིན་ཡུ་ཀེ་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ད་ལྟ་ད་གནམ་གཤིས་འགྱུར་ལྡོག་ཕྱིན་ནས་ཅིག་ནད་གཞི་གྲངས་ཀ་ཚད་མང་པོ་ཞེ་པོ་ཅིག་ཡར་འཕར་བསྡད་པའི་གནས་སྟངས་ཀྱི་ཨ་ནི་སྒོ་རྒྱ་བསྡམས་པ་དང་ཅིག་མང་པོ་ཅིག་ལ་བཀག་སྡོམ་དེ་འདྲ་བྱས་པའི་གནས་སྟངས་དེ་འདྲ་འདུག་དེ་འདྲ་ཡིན་དུས་ཀ་ནས་བོད་མི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི་ཡུ་རོབ་ཡུ་ཀེ་དེ་ཚོའི་ནང་ལ་བཞུགས་མཁན་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁྲིམས་མཐུན་གཞི་བཟུང་གི་ད་ཅིག་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་དང་དེ་ཚོ་ཅིག་མུ་མཐུད་ནས་ད་དུང་ཡིན་ནའི་བསྟེན་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཅིག་ད་ལྟ་ང་རང་ཚོ་གི་ད་ཅིག་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་གི་ད་མི་མང་ནང་ལོགས་ལ་རྩ་བའི་ད་སྤྱི་ཟླ་གསུམ་པ་བཞི་པ་ནས་ཅིག་ནད་ཡམས་འདི་དང་པོ་དར་བའི་སྐབས་སུ་ལ་ཨ་ནི་མི་མང་པོ་ཅིག་གི་སེམས་པ་ནང་དངངས་སྐྲག་དང་ཅིག་དེ་འདྲའི་གི་སྐྱེས་པའི་ཐོག་ནས་མང་པོ་ཅིག་གི་སྔོན་འགོག་ཐབས་ལམ་དེ་ཚོ་བསྟེན་ཡ་རེད། མང་པོ་ཅིག་སོ་སོ་རང་ཁྱིམ་ལ་ཡག་པོ་བྱས་ནས་བཞུགས་བསྡད་པའི་གནས་སྟངས་དེ་འདྲ་རེད། ད་ཡིན་ནའི་གི་སྤྱི་ཟླ་ལྔ་པའི་ཟླ་མཇུག་དྲུག་པ་ནས་བྱས་ནས་ད་རྒྱ་གར་ནང་ཡིན་པ་ཡིན་ན་ད་སྒོ་རྒྱ་རིམ་པ་ཕྱེ་ཡོང་དུས་ག་ནས་མི་འགྲུལ་བཞུད་བྱེད་ཡ་རེད། སློབ་གྲྭ་ཚོགས་ཡ་རེད། དེ་ནང་བཞིན་གྱི་ད་འདུ་འཛོམས་རིགས་དེ་ཚོ་མི་མང་ཉུང་ལ་མ་ལྟ་བའི་དེ་ཚོ་ཅིག་ཆོག་མཆན་ཅིག་གནང་ཡོང་དུས་ག་ནས་དེ་ཚོའི་བརྒྱུད་ནས་ད་ནད་གཞི་གྲངས་ཀ་མང་པོ་ཅིག་ཡར་འཕེལ་ཡོང་གི་ཡོད་རེད། དེ་ཡིན་དུས་ག་ནས་ད་ཅིག་གཞུང་གི་ངོས་ནས་ད་ལྷོད་ཡངས་བཏང་པ་ཡིན་ནའི་སོ་སོའི་ངོས་ནས་ཨ་ནི་ཅིག་གི་ཐབས་ལམ་སྔོན་འགོག་གི་ཐབས་ལམ་དེ་ཚོ་མུ་མཐུད་ནས་བསྟེན་དགོས་ཡ་དེ་ཚོ་ཅིག་རྣམ་གཡེང་མ་ཤོར་བ་ལྷོད་ཡངས་མ་ཤོར་བ་བྱས་ནས་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་གི་ད་ཚོགས་པ་རེད། སྒྲིག་འཛུགས་རེད། དེ་ག་བ་ཡིན་པ་ཡིན་ནའི་གི་ཅིག་སོ་སོ་གི་ད་ལྟའི་ད་གནམ་གཤིས་འགྱུར་ལྡོག་ལ་ཕྱིན་པའི་རྐྱེན་གྱིས་ད་ཅིག་ཆམ་ཚད་ལ་སོགས་པ་ནད་རྟགས་དེ་འདྲ་མངོན་པ་ཡིན་ན། ཡིན་གཅིག་ཨ་ནི་སོ་སོའི་གི་ཚོགས་པ་སྒྲིག་འཛུགས་ཁག་ལ་ཡང་ཞུས་བྱས་ཨ་ནི་ནད་དགོངས་ཞུ་དགོས་དེ་གལ་ཆེན་པོ་རེད་ཤག་ཡང་གཅིག་ནད་རྟགས་ཐོན་པ་ཡིན་པ་ཡིན་ནའི་སོ་སོའི་ལས་ཁུངས་ལ་ལས་བཅར་ཞུས་པ་དང་ཚོགས་པ་སྒྲིག་འཛུགས་ནང་ལ་དེ་ ད་ཚོགས་པ་དང་ད་འདི་འདྲ་དགོན་སྡེ་གྲྭ་ཚང་ཡིན་པ་འདི་འདྲ་བཅར་བ་ཡིན་པ་ཡིན་ན་དེ་ཚོའི་བརྒྱུད་ནས་ནི་མང་པོ་ཅིག་ཕེབས་ཡོང་གི་འདུག་དེ་ཡིན་དུས་ནད་རྟགས་མངོན་པ་ཡིན་ན་ཡིན་གཅིག་སོ་སོའི་གི་ད་ཅིག་ནད་དགོངས་ཞུས་པ་ཡིན་ནའི་རེད། སོ་སོ་ནང་ལ་ཟུར་བཀག་བྱས་ནས་བཞུགས་པ་ཡིན་ནའི་རེད། དེ་ཚོ་ཅིག་བྱས་པ་ཡིན་ན་ཨ་ནི་ནད་ག་རེ་ད་ལྟའི་གི་ནད་གཞི་དེ་ཁྱབ་གདལ་བཀག་འགོག་ལ་ཕན་ཐོགས་ཡོང་ས་རེད། འདི་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་གཅིག་གི་སྔོན་འགོག་གི་ད་རིམ་པ་འདི་ད་ང་ཚོ་མང་པོ་ཅིག་ཞུས་ཟིན་པ་རེད། ད་ཡིན་ནའི་གི་ད་དུང་ཡིན་ནའི་གི་ད་ཅིག་ང་རང་ཚོ་གི་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ཞུས་པ་ནང་བཞིན་རེད། སྔོན་འགོག་གི་སྨན་ཁབ་དེ་མ་ཐོན་བར་དུ་ལ་ང་ཚོས་གི་ད་ཐབས་ལམ་དེ་ཚོ་བསྟེན་དགོས་ཡ་རེད། དམིགས་བསལ་གྱི་ད་ལྟ་ང་རང་ཚོ་གསོ་བ་རིག་པའི་གཞུང་ནས་ཡིན་པ་ཡིན་ན་ད་ལྟའི་གི་གཅིག་གི་བོད་མིའི་སྒྲིག་འཛུགས་རེད། བོད་ཀྱི་སྨན་རྩིས་ཁང་ནས་འདུག་སེ་མཐུན་རྐྱེན་སྦྱར་བའི་ཐོག་ནས་ད་ལྟ་བར་དུ་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་བགོ་འགྲེམས་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལོ་ན་བགྲེས་པ་དང་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོ་ལ་སྨན་ད་ལྟ་དུས་བཞི་འདུག་སེ་བཏང་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་མདུན་ལ་ཕྱག་ལས་གནང་མཁན་རེད། ཞབས་ཞུ་སྒྲུབ་མཁན་དེ་ཚོ་ལ་སྨན་དུས་གསུམ་ཅིག་གནང་ཡོད་རེད། དེ་བཞིན་གྱི་ད་ནད་གཞི་ཕོག་པ་དང་ཨ་ནི་ཡང་ནད་གཞི་ཕོག་པའི་མི་ལ་འབྲེལ་གཏུག་བྱུང་བ་དང་དེ་ཚོའི་གི་ད་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་དེ་ཚོ་ལ་རྩ་བའི་སྨན་ཐུན་གཉིས་འདུག་སེ་བཏང་བསྡད་ཡོད་རེད། ད་དེ་ཚོ་ཡིན་ནའི་མང་པོ་ཅིག་གི་ཅིག་གི་དྲི་བ་དེ་འདྲའི་མང་པོ་ཕེབས་ཀྱི་འདུག་དེ་ཡིན་ནའི་གི་དམིགས་བསལ་གྱི་ད་ལྟ་སྤུ་གུ་ལོ་ཆུང་ཆུང་ད་ཅིག་འབྲེལ་གཏུག་བྱུང་བའི་གི་བརྒྱུད་རིམ་ལ་བརྟེན་ནས་ད་དེ་ཚོ་ལ་སྨན་བཏང་ཕྱོགས་སྐོར་ལ་དེ་འདྲའི་བཀའ་འདྲི་ཞུ་མཁན་མང་པོ་ཡོང་གི་འདུག་སྤུ་གུ་ཆུང་ཆུང་ཡིན་པ་ནས་རྩ་བའི་ནད་རྟགས་གང་ཡང་མེད་པ་ཡིན་ན་ཨ་ནི་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་དེ་ཚོ་བསྟེན་ཡ་རེད། ཨ་ནི་སྤུ་གུ་ལོ་4་ནས་8་བར་དུ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལ་ཡང་སྨན་རིལ་བུ་ག་རེ་གནང་བ་དེ་གས་དེ་ཕྱེད་ཀ་ཕྱེད་ཀ་འདུག་སེ་བསྟེན་ཐུབ་ན་ཨ་ནི་རིན་ཆེན་རིལ་བུ་དེ་ཚོ་ཡིན་པ་ནས་ཕྱེད་ཀ་ཕྱེད་ཀ་བསྟེན་དགོས་ཡ་དེ་ཚོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཡང་གཅིག་གི་སྨན་སྤྲད་པ་དང་ལམ་སང་འདུག་སེ་བསྟེན་ཡ་དེ་ནས་མིན་པ་ས་གནས་ལ་རྩ་བའི་ས་གནས་ལ་ཛ་དྲག་ཚོགས་ཆུང་དང་འཕྲོད་བསྟེན་དང་གསོ་བ་རིག་པའི་སྨན་པ་སྨན་རྩིས་ཁང་གི་ཡན་ལག་སྨན་པ་ཡོད་པའི་ཐོག་ནས་དེ་ཚོ་ལ་བཀའ་འདྲི་ཞུས་པའི་ཐོག་ནས་དེ་ཚོ་སྨན་བསྟེན་སྟངས་དེ་ཚོ་ཡིན་པ་ནས་བསྟེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཁ་སང་ད་འགོ་སྟོད་སྤྱི་ཟླ་3་པ་4་པ་ནང་ལ་ང་ཚོ་ད་ལྟ་གཅིག་གི་བོད་ཀྱི་སྨན་རྩིས་ཁང་རེད། དེ་ནང་བཞིན་གྱི་ད་སྒེར་གཉེར་སྨན་ཁང་ཁག་ནས་ད་ལྟ་དེ་གཅིག་གི་རིམས་སྲུང་རིལ་བུ་ཟེར་ནས་ད་ལྟ་དམིགས་བསལ་གྱི་ད་ལྟ་ནད་ཡམས་རེད། དེ་ནང་བཞིན་གྱི་ད་རིམས་ནད་མང་པོ་ཅིག་ལ་འགོག་སྲུང་བྱེད་ཐུབ་ཡས་དེ་འདྲའི་གི་ད་ལྟ་ང་ཚོ་རིམས་སྲུང་རིལ་བུ་ཅིག་དེ་ནས་མར་ཚོང་འགྲེམས་ཞུས་ཡོད་རེད། ཨ་ནི་རིན་མེད་ལས་དེ་ནས་མར་མང་པོ་ཅིག་བགོ་འགྲེམས་ཞུས་ཡོད་རེད། དེ་ཚོ་ཡིན་ནའི་སྐབས་དེ་དུས་ད་འཚང་ཁ་ཤིག་ཤིག་བྱས་ནས་ཉོ་མཁན་དང་མང་པོ་བྱུང་གི་འདུག་ད་ཡིན་ནའི་དེང་སང་སྨན་ཁང་ནང་ལ་འདུག་སེ་བསྟེན་ག་ཡོང་པའི་སྐབས་སུ་ལ་ཡང་མང་པོ་ཅིག་གིས་ད་རིམས་སྲུང་རིལ་བུ་དང་དེ་ཚོའི་དམིགས་བསལ་གྱོན་མེད་པ་དེ་འདྲའི་གི་སྣང་མེད་འདྲ་བོ་དེ་འདྲའི་ཤོར་བ་དེ་འདྲའི་འདུག་དེ་འདྲའི་ཡིན་ནའི་ད་ད་ལྟ་ནད་ཡམས་ཁྱབ་གདལ་སོང་བའི་དུས་ཚོད་ལ་ད་དེ་ཚོ་སྔོན་འགོག་ཐབས་ལམ་རེད། རིམས་སྲུང་རིལ་བུ་དེ་ཚོ་རྩ་བའི་གཅིག་གི་རིལ་བུ་དེ་ཚོ་ད་གཅིག་མི་མང་པོ་གཅིག་གིས་ད་ཧ་གོ་གི་ཡོད་རེད། མང་པོ་ཁ་ཤས་གཅིག་གིས་ཡང་དེ་དམིགས་བསལ་ཡིད་ཆེས་མེད་པ་དང་དེ་འདྲའི་ཡོད་པ་གནས་སྟངས་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཡང་ཨ་ནི་གཅིག་བོད་སྨན་དེ་ཚོ་ལ་ད་ཡིད་ཆེས་དང་དེ་འདྲའི་མེད་པའི་རྐྱེན་དེ་ཚོ་གཅིག་བྱིན་རླབས་དང་གཅིག་དེ་འདྲའི་གི་གཅིག་རྩ་ཆེན་པོ་རེད། བྱིན་རླབས་རེད་བསམ་པ་དེ་འདྲའི་མ་ཡིན་པ་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་གི་སྨན་ལ་ནི་ད་རྫས་ཀྱི་དེ་འདྲའི་སྦྱར་ཡོད་དུས་ཀ་ནི་སྨན་སྣ་ཁ་དགུ་ཡོད་རེད། སྨན་སྣ་ཁ་དགུ་དེ་ལ་སྐྱེས་པའི་གི་ད་ལྟ་ལྷ་དགུ་འདུག་སྐྱེ་དགོས་ཀྱི་ཡོད་རེད། དེ་ལ་བརྟེན་པའི་གི་ནི་སྔགས་འདུག་རིམ་པ་དགུ་འདུག་ཡོད་རེད། དེ་ཚོ་ཆ་ཚང་ཞིག་གྲུབ་པའི་རྗེས་ལ་དེ་འདྲ་རབ་གནས་བྱེད་དགོས་ཡ་རེད། དེ་འདྲའི་གི་བརྒྱུད་རིམ་བྱས་ནས་གང་ལྟར་ཅིག་བྱིན་རླབས་ཙམ་མ་ཡིན་པ་སྨན་རྫས་ཀྱི་ནུས་པ་དེ་འདྲའི་མང་པོ་ཡོད་དུས་ཀ་ནི་དེ་ཚོའི་གི་ད་རིང་གི་ད་ལྟ་ཀོ་བིཌ་19་ནད་ཡམས་གཅིག་པོ་མ་ཡིན་པ་ད་ལྟ་གསོ་བ་རིག་པའི་ལོ་རྒྱུས་ནང་ལོགས་ལ་ནད་ཡམས་མང་པོ་བྱུང་བ་དེ་ཚོ་ལ་ཡ་དུས་རབས་8་པ་ཙམ་ནས་ཨ་ནི་དེ་འདྲའི་གི་ད་གཉན་རིམས་ཀྱི་ཐོག་ལ་ཡ་ད་ལྟ་དེ་གདོང་ལེན་རེད། སྲུང་བ་བྱེད་ཕྱོགས་དེ་ཚོ་ཅིག་ད་སྨན་གྱི་ལུགས་གཞན་པ་དེ་ཚོ་རྩ་ནས་ད་ཅིག་རིམས་ནད་ཀྱི་གཉན་རིམས་དེ་ཚོའི་ཐོག་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐོག་ནས་སྔ་ཤོས་ཅིག་དང་ད་ཅིག་སྐབས་དེ་དུས་ཀྱི་ད་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཅིག་སྲུང་བ་དེ་ཚོ་བསྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཡང་བསྐྱར་ཞུ་ཡས་ཡིན། འདི་དང་སྦྲགས་ནས་ད་ད་ལྟ་ཅིག་གསོ་བཅོས་དང་འབྲེལ་བ་ཡོད་པ་དེ་ཚོ་རྩ་བའི་དེ་ནས་མར་ཞུ་མི་དགོས་བྱས། གསོ་བཅོས་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་ཅིག་འབྲེལ་བ་གནང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་ལྟ་ས་གནས་ལ་ཛ་དྲག་ཚོགས་ཆུང་ངོས་ནས་ཕྱི་ལུགས་དང་བོད་ལུགས་སྨན་པ་ཚང་མས་ཀྱིས་ཨ་ནི་ཀོ་བིཌ་པོ་ཟི་ཊིབ་བྱུང་བ་དང་ལམ་སང་ཅིག་འབྲེལ་བ་གནང་བའི་ཐོག་ནས་གསོ་བཅོས་ཀྱི་སྨན་དེ་གས་དེ་ནད་པ་སོ་སོ་སོ་ལ་ཡང་ནད་རྟགས་ག་རེ་ག་རེ་འདུག་དེ་གས་ལ་གཞི་བཞག་པའི་ཐོག་ནས་ནད་པའི་ཁམས་དང་ཨ་ནི་ཡང་ཅིག་བླ་གཉན་ལ་སོགས་པ་ནད་གཞི་ཡོད་མེད་དེ་གས་ཀྱི་ཁམས་དང་བསྟུན་ནས་ནི་ཅིག་གསོ་བཅོས་ཀྱི་སྨན་དེ་གས་འདུག་བསྟེན་གྱི་ཡོད་རེད། དེ་ཅིག་ཞུ་ཡས་ཡིན། ཨ་ནི་ཡང་ཅིག་ས་གནས་ཁག་ལ་འབྲེལ་བ་མེད་པ་ད་ཁ་ཐོར་རེད། དམིགས་བསལ་གྱི་ད་རྒྱལ་ས་ཆེ་ཁག་ནང་ལོགས་ལ་བོད་མི་མང་པོ་ཅིག་བཞུགས་བསྡད་ཡོད་རེད། དམིགས་བསལ་གྱི་ད་ཚོང་གཉེར་གནང་མཁན་རེད། སློབ་ཕྲུག་རེད། དེ་ནང་བཞིན་གྱི་ད་སོ་སོའི་གི་ད་གཞུང་གི་ད་ལས་ཀ་བྱེད་མཁན་རྒྱ་གར་གྱི་ཀམ་པ་ནི་དེ་འདྲའི་ནང་ལས་ཀ་བྱེད་མཁན་ད་དེ་འདྲའི་མང་པོ་ཅིག་གི་ད་ཡང་བོད་མིའི་ས་གནས་དང་ཐད་ཀར་འབྲེལ་བ་མེད་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གཅིག་གི་སོ་སོ་གི་ངོ་ཤེས་ཡོད་རེད། སྨན་པ་དེ་ཚོ་ལ་འབྲེལ་བ་ཐུབ་པའི་ཐོག་ནས་ཨ་ནི་དེ་ཚོ་གནང་ག་རེ་བོད་སྨན་དེ་ཚོ་ཡིན་པ་ནས་གསོ་བཅོས་ཀྱི་སྨན་དེ་ཚོ་བཞེས་དགོས་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་གཉན་རིམས་ད་རིང་གི་གཉན་རིམས་འདི་འདྲ་བོ་ཆ་བཞག་པ་ཡིན་ན། གཉན་ཚད་རླུང་གསུམ་ལ་ནི་གང་ལྟར་གཉན་རིམས་འདི་ལ་ཡ་ཚད་པ་ཅིག་གཉན་ཁ་དང་ཚད་པ་ཡོད་དུས་ག་ནས་མང་པོ་ཅིག་གིས་ད་ལྟ་གཉན་ཚད་དེ་ཚོ་ཡར་མ་བཏང་བའི་དུས་ཚོད་དེ་ལ་ ཨ་ནི་མི་ཁ་ཤས་ཀྱི་རྩ་བའི་ད་ཚ་བ་འབར་གྱི་འདུག་ལབ་ནས་ཆུ་གྲང་མོ་ལ་གཟུགས་པོ་འཁྲུ་ཡ་རེད། དེ་ནང་བཞིན་གྱི་ཚ་བའི་ད་ལྟ་དེ་ཆུ་འཁྱག་པ་ཆུ་འཐུང་ཡ་རེད། དེ་འདྲས་ཀྱི་ད་གང་ལྟར་བསིལ་བ་དང་ཡང་བའི་གི་སྤྱོད་ལམ་དེ་འདྲས་བསྟེན་པ་ལ་བརྟེན་ནས་ཀྱི་ཡང་ནི་ཚ་བ་དེ་ཡ་ཅིག་སྨིན་མ་ཐུབ་བྱས། ཨ་ནི་ཅིག་ཚ་བ་དེ་མ་སྨིན་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་ད་ལྟའི་གི་ད་ནད་ཡམས་དེ་གསོ་བཅོས་བྱེད་ཡ་ལ་དུས་ཡུན་རིང་བ་ཡོད་རེད། དེ་ནང་བཞིན་གྱི་ད་ནད་རྟགས་མགོ་ན་བ་ལ་སོགས་པ་ཞེ་མེར་རྒྱག་པ་ལ་སོགས་པ་དེ་ཚོ་ནད་རྟགས་དེ་ཚོ་ད་ཅིག་དུས་ཡུན་དེ་རིང་བ་ཆགས་བསྡད་དགོས། དེ་ཡིན་དུས་ཀ་ནས་ཐོག་མར་མ་སྨིན་པའི་གི་དུས་ཚོད་དེ་ལ་ཨ་ནི་སོ་སོའི་ངོས་ནས་དྲོད་བཅོས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཀ་ནས་མང་པོ་ཅིག་གིས་ཡང་ཚ་བ་འབར་གྱི་འདུག་ཟེར་ནས་བསིལ་བཅུད་བསྟེན་ད་ལྟ་དེ་བསིལ་བ་དེ་འདྲ་བསྟེན་ཡ་དེ་ཚོ་ཅིག་ཉེན་ཁ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཅིག་ད་རིང་གི་ད་ལྟ་གཉན་རིམས་དེ་ཚ་བ་ལྡང་བའི་སྐབས་སུ་ལ་ཚ་བ་དེ་ཡག་པོ་མ་བཅོས་པ་ཡིན་པ་ཡིན་ན་ཨ་ནི་ཚད་པ་རྙིང་པ་ཆགས་འགྲོ་ར། ཚད་རྙིང་ཟེར་ནས་ཚད་པ་རྙིང་པ་ཆགས་པ་ཡིན་ན་རྗེས་མ་མ་འོངས་པ་ཡང་ནད་གཞི་ན་ཚ་གཞན་པ་དེ་འདྲ་ལ་རྐྱེན་བྱེད་བྱས་ཨ་ནི་ཚད་པ་རྙིང་པ་དེ་གི་ཡང་ན་ཚ་གཞན་པ་དེ་ཚོ་སློང་རྐྱེན་དེ་འདྲ་བྱེད་སྲིད་ཀྱི་རེད། དེ་ཡིན་དུས་ཀ་ནས་ད་ཚ་བ་ཐོག་མར་མ་སྨིན་པའི་དུས་སུ་ལ་ཡང་ཐང་བསྟེན་དགོས་ཡ་རེད། ཆུ་སྐོལ་བསྟེན་དགོས་ཡ་རེད། ཨ་ནི་དམིགས་བསལ་གྱི་ད་དེ་འདྲས་གང་ཡང་མེད་ནའི་གི་སོ་སོའི་གི་ཟས་ནང་ལོགས་ལ་ཡང་ཤ་ཁུ་དང་རུས་ཁུ་ཚལ་གྱི་ཁུ་བ། འབྲས་ཐུག་གྲོ་ཐུག་རྩམ་ཐུག་ལ་སོགས་པ་དེ་འདྲའི་བསྟེན་བྱས་གང་ལྟར་ནང་ལོགས་ཀྱི་ཚ་བ་དེ་ཡང་སྨིན་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཚ་བ་དེ་ཨ་ནི་དེ་གའི་དེ་སྨན་དེ་གའི་དང་དྲོད་བཅུད་དེ་གའི་ཆ་ཚང་བསྟེན་ཚར་བའི་རྗེས་ལ་ཨ་ནི་གཟུགས་པོ་ལ་སྔོ་ནག་ཞིག་ཐོན་གྱི་རེད་བ། དེ་སྔོ་ནག་དེ་ཐོན་དཔེ་ག་རེ་ད་ལྟ་དེ་མེ་ལྕེ་དེ་འདྲའི་དྲོ་པོ་གྱོན་པ་ཐོག་ནས་སྔོ་ནག་དེ་ཐོན་པ་ཡིན་ན་ཨ་ནི་ནང་ལོགས་ཀྱི་ཚ་བ་དེ་ཡང་སྨིན་པའི་རྟགས་རེད། དེ་དུས་སྐབས་དེ་དུས་སྐབས་སུ་ཨ་ནི་གཟུགས་པོ་ལ་རྔུལ་ཐོན་པ་དང་དེ་ཚོ་བྱུང་པ་ཡིན་ན་ཚ་བ་དེ་ཡང་ཐོན་ཡོང་གི་རེད་བ། དེ་ཡིན་དུས་ཀ་ནས་སྐབས་དེ་དུས་ད་གཙོ་བོ་ཞུ་ཡས་དེ། ཨ་ནི་ཚ་བ་ཕབ་པའི་སྐབས་སུ་ལ་ཡ་གྲང་མོ་དང་བསིལ་དང་ཨ་ནི་ད་ལྟ་དེ་གཟུགས་པོ་འཁྲུ་ཡ་ལ་སོགས་པ་དེ་ཚོ་གཅིག་མ་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་གཅིག་ད་ལྟའི་ཆ་ལ་གཅིག་བོད་མི་མང་པོ་ཆེ་རེད། དམིགས་བསལ་གྱི་ད་གཞིས་ཆགས་ཁག་ལ་རེད། དེ་ནང་བཞིན་ཕྱི་རྒྱལ་ཁག་ལ་བཞུགས་པའི་གི་སྐུ་ན་བགྲེས་པ་མང་པོ་ཅིག་ལ་ད་ཅིག་ནད་གཞི་ཕོག་པའི་གྲངས་ཀ་ད་ས་གནས་ལ་མང་པོ་ཞེ་པོ་བྱུང་གི་འདུག་འདས་གྲོངས་སོང་བ་དེ་འདྲ་དཔེ་མང་པོ་བྱུང་གི་འདུག་ལབ་ནས་ཅིག་གནས་ཚུལ་རེད། དེ་ནང་བཞིན་གསར་འགྱུར་བརྒྱུད་ལམ་ལ་དེ་འདྲའི་ཐོན་དུས་ག་ན་མང་པོ་ཅིག་གིས་ད་སེམས་པ་ལ་དངངས་སྐྲག་དང་ཞེད་སྣང་དེ་འདྲ་མང་པོ་ཅིག་སྐྱེས་བཞུགས་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་རེད། རྩ་བའི་ད་ལྟ་སྤྱི་ཟླ་3་པ་4་པ་ཙམ་ནས་ད་ལྟ་བོད་ཀྱི་བརྙན་འཕྲིན་གྱི་ད་ལྟ་བརྒྱུད་ལམ་ཐོག་ནས་ད་ལྟ་བོད་ཀྱི་ད་ལྟ་དེ་བླ་མ་བླ་ཆེན་ཁག་ནས་དེ་ནས་མར་གསུང་བཤད་གནང་ཡོད་རེད། དེ་ཚོའི་ཐོག་ལ་ཡང་ལམ་སྟོན་དཔེ་ཡག་པོ་དེ་འདྲ་གནང་ཡོད་རེད། དེ་ཚོ་ཡིན་ནའི་བོད་ཀྱི་བརྙན་འཕྲིན་ཐོག་ནས་གཟིགས་པའི་ཐོག་ནས་ད་རིང་གི་ད་ལྟ་ནད་ཡམས་ཁྱབ་གདལ་སྐབས་སུ་ལ་ཡ་སེམས་ཁམས་ལ་དཀའ་ངལ་འཕྲད་པ་དེ་ཚོ་ཡིན་པ་ནས་དེ་ཚོའི་ཐོག་ལ་གདོང་ལེན་གནང་སྟངས་རེད། བསམ་བློའི་འཁྱེར་ཕྱོགས་རེད། དེ་ནང་བཞིན་གྱི་ད་སྐབས་དེ་དུས་ག་ནས་དམིགས་བསལ་གྱི་ད་སྐུ་མདུན་ཡིད་བཞིན་ནོར་བུ་མཆོག་ནས་ད་ལྟ་ཅིག་ཉེ་བའི་ཆར་ལ་གསུང་ཆོས་མང་པོ་གནང་བའི་བརྒྱུད་རིམ་ནང་ལོགས་ལས་ཀྱི་ད་ནད་ཡམས་དེ་ཚོ་བྱུང་བའི་སྐབས་སུ་ལ་མི་ལ་ཅིག་སེམས་ཁམས་ལ་དཀའ་ངལ་འཕྲད་ཡ་དང་དངངས་སྐྲག་སྐྱེ་ཡ་དེ་ཚོ་ཅིག་རང་བཞིན་རེད། ད་དེ་ཚོ་ཡིན་པ་ཡིན་ནའི་ཅིག་གི་གདོང་ལེན་དང་ཅིག་སོ་སོའི་ངོས་ནས་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བའི་ཐོག་ནས་ཨ་ནི་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད། སེམས་ཞུམ་ནས་མ་བསྡད་པ་བྱས་སྙིང་སྟོབས་སྐྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ལམ་སྟོན་ཡང་སེ་ཕེབས་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་སོ་སོ་ང་རང་ཚོ་གཞིས་ཆགས་ཁག་རེད། བོད་མི་ཅིག་ཕྱི་རྒྱལ་ལ་བཞུགས་མཁན་ལོ་ན་བགྲེས་པ་མང་པོ་ཅིག་གིས་དེ་ཚོའི་ད་ལྟ་བོད་ཀྱི་བརྙན་འཕྲིན་རེད། སྐུ་མདུན་གྱི་གསུང་ཆོས་རིམ་པ་ནང་ལ་བཀའ་སློབ་ལམ་སྟོན་གསུང་བ་དེ་ཚོ་ལ་ཨ་ནི་གསན་གཟིགས་གནང་བའི་ཐོག་ནས་སོ་སོའི་ངོས་ནས་སེམས་ནང་དངངས་སྐྲག་མ་སྐྱེས་པ་བྱས། ཨ་ནི་ཅིག་བསམ་བློ་བཟང་ཕྱོགས་ངོས་ནས་བཏང་དགོས་ཡ་འདི་དང་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་ཡང་ཅིག་དངངས་སྐྲག་དང་ཞེད་སྣང་སྐྱེས་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཉིད་མ་ཁུག་ཡ་རེད། དེ་ནང་བཞིན་གྱི་བསམ་བློ་འདྲ་མི་འདྲ་མང་པོ་གཏོང་ཡ་རེད། དེ་ནང་བཞིན་གྱི་ད་ཁ་ལག་གི་དང་ག་འགག་པ་རེད། སྙིང་གཡུག་པ་རེད། དེ་ནང་བཞིན་གྱི་ད་སོ་སོ་གི་གཅིག་གི་ནམ་རྒྱུན་ནས་གཅིག་ན་ཚ་གཞན་པ་ད་ལྟ་ཁྲག་ཤེད་དང་གཅིན་སྙི་དང་དེ་འདྲའི་གི་ད་སྙིང་གི་ན་ཚ་དེ་འདྲ་ཡོད་པ་ཡིན་ན་དམིགས་བསལ་གྱི་ད་ལྟ་དངངས་སྐྲག་སྐྱེས་པ་ཞེད་སྣང་སྐྱེས་པ་དེ་འདྲ་བྱས་པ་ཡིན་ན་ན་ཚ་དེ་ཚོ་ཡིན་ནའི་གི་སྡུག་རུ་འགྲོ་ཡ་དང་ཉེན་ཁ་ཆེ་རུ་འགྲོ་ཡ་དེ་འདྲའི་གི་གཅིག་ཡོད་དུས་ག་ནས་དངངས་སྐྲག་དེ་འདྲའི་མ་སྐྱེ་རོགས་གནང་ཟེར་ནས་འོ་དེ་གཅིག་མི་མང་ལ་ཡང་བསྐྱར་ད་རིང་ང་ཚོ་ནན་སྐུལ་ཐོག་ནས་ཞུ་ཡས་ཡིན། ད་ལྟའི་ཆ་ལ་ད་ཅིག་ནད་གཞི་གྲངས་ཀ་མང་པོ་ཅིག་འཕར་ཡོང་དུས་ག་ནས་རྒྱ་གར་དང་ཕྱི་རྒྱལ་ནང་ལོགས་ལ་ཡིན་པ་ནས་རེད། གཞིས་ཆགས་ཁག་དེ་པ་ཡིན་ནའི་དེ་ཚོ་ཅིག་ཨ་ནི་བསམ་བློ་བཏང་ཕྱོགས་ངོས་ནས་བཟང་ཕྱོགས་ཀྱི་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་གལ་སྲིད་ད་ནད་གཞི་ཕོག་པ་དེ་འདྲ་བྱུང་པ་ཡིན་ནའི་གི་དྲག་སྐྱེད་སོང་བའི་བརྒྱ་ཆ་དེ་ཚོ་ཡ་ཚད་མཐོ་པོ་ཡིན་དུས་ག་ནས་སོ་སོའི་ངོས་ནས་བཟང་ཕྱོགས་ཀྱི་བསམ་བློ་བཏང་དགོས་ཡ་དེ་ཨ་ནི་ད་རིང་གི་ནད་ཡམས་འདི་ལ་ཡ་གདོང་ལེན་ཐབས་ཇུས་གལ་ཆེ་ཤོས་ཤིག་ཆགས་ཀྱི་འདུག་ཨ་ནི་མཐའ་མའི་སྡོམ་འདི་རྩ་བའི་ད་གཅིག་གི་ཁ་རས་གྱོན་དགོས་ཡ་དེ་ཚོ་ཡིན་ནའི་རེད། ཨ་ནི་གཅིག་ན་ཚ་གི་བརྒྱུད་ལམ་གྱི་ཆ་ནས་ད་ཁ་དང་སྣ་མིག་ད་ལྟ་མཆུ་སོ་དང་བཤང་ལམ་བྱས་ནས་ད་འཇུག་སྒོ་དྲུག་ ཡོད་པ་ནང་ལོགས་ནས་འཇུག་སྒོ་གཙོ་བོ་གཉིས་དེ་ད་ཁ་དང་སྣ་ཁུག་དེ་ཆགས་བསྡད་ཡོད་རེད་བ། དེ་གཉིས་གཉིས་སོ་སོའི་ངོས་ནས་སྲུང་བ་བྱེད་ཡ་རེད། ཨ་ནི་ནད་འབུ་གཉན་སྲིན་ནད་འབུ་དེ་ཚུར་མ་འགོས་ཡག་གི་ཐབས་ལམ་ཡག་ཤོས་དེ་ཆགས་བསྡད་དུས་ག་ནས་ཁ་རས་གྱོན་ཡ། མིའི་བར་ལ་རྒྱང་ཐག་འཇོག་ཡ། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཕྱི་ལོགས་དེ་བ་ཡར་མ་ཕེབས་པ་ཡིན་ན་ཨ་ནི་ལག་པ་འཁྲུ་ཡ་དང་གཟུགས་པོ་འཁྲུ་ཡ་དུག་ལོག་བརྗེ་པོ་རྒྱག་ཡ་དེ་ཚོ་གཅིག་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་རྒྱལ་སྤྱིའི་གི་ཐོག་ནས་ཡིན་ནའི་གི་ལམ་སྟོན་འདི་རང་རེད། ང་ཚོ་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལམ་སྟོན་འདི་ཨ་ནི་ཅིག་འགྱུར་བ་མེད་པའི་ཐོག་ནས་གང་ལྟར་ནད་འགོག་གི་སྨན་ཁབ་འདི་མ་སླེབས་བར་དུ་ལ་དེ་ཚོ་མུ་མཐུད་ནས་བསྟེན་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་འདི་ཡང་བསྐྱར་ཅིག་ནན་སྐུལ་ཞུ་ཡས་ཡིན། འདི་རྗེས་ལ་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ནས་ཅིག་མི་མང་དང་ཐད་ཀར་འབྲེལ་བའི་ཐོག་ནས་ད་ལྟ་ཕྱི་ལུགས་ཀྱི་ཐོག་ནས་ལམ་སྟོན་གནང་ཡ་དེ་ག་འདི་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་བསམ་ཚུལ་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་དུང་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་ནང་བཞིན་རེད། ད་ལྟ་རྡ་རམ་ས་ལ་ལ་ཡ་ད་ན་ཚ་ཀོ་བིད་19་གྱི་ན་ཚ་ཡོད་པ་དེ་འདྲས་མི་ཁ་ཤས་ཤིག་ཐོན་ཡོད་རེད། ད་འདི་ཐོན་ཡོད་པའི་ནང་ལོགས་ནས་མི་གསུམ་ཙམ་ཅིག་མགོ་གཡོག་ཟུར་འཇོག་ཁང་ནས་རེད་ཤག་ཨ་ནི་དེ་མིན་དེ་ཚོ་ད་ལྟ་མང་ཚོགས་ནང་ལོགས་ནས་ཐོན་ཡོད་རེད། ད་ད་ལྟའི་འདི་ནང་ལོགས་རྣམ་པ་ཚོ་གལ་སྲིད་ང་ཚོ་ད་ལྟ་འདི་འབྲེལ་མཐུད་རྩད་གཅོད་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། Contact Tracing་འདི། འདི་ནང་ལོགས་ང་ཚོ་ཅིག་ལྟ་ཡོང་དུས་མགོ་གཡོག་ཟུར་འཇོག་ཁང་ནང་བཞུགས་མཁན་གྱི་མི་དེ་ཚོ་ནང་ལོགས་ལ་ཡ་ད་འབྲེལ་བ་ཡོང་གི་མི་གཅིག་གཉིས་མ་གཞི་མི་འདུག་ཞལ་ལག་ཕུལ་མཁན་བཟོ་འདྲ་དེ་འདྲས་དང་ད་ཅིག་ཤག་རོགས་དང་དེ་འདྲས་མ་གཞི་མི་གཅིག་གཉིས་མ་གཞི་མེད་དུས་ན་ཚ་འགོས་ཡ་གི་ཉེན་ཁ་དེ་མི་གཅིག་གཉིས་ལ་མ་གཞི་ཆགས་ཀྱི་མི་འདུག་ད་གལ་སྲིད་ན་ཚ་ད་ག་རང་མང་ཚོགས་ནས་ཡར་ཐོན་ཡོང་དུས་མི་གཅིག་ལ་འབྲེལ་བ་མི་མང་པོ་ཞེ་པོ་ཅིག་ལ་ཆགས་ཡོང་གི་འདུག་ད་དེ་དམིགས་བསལ་ད་ལྟའི་ན་ཚ་འདི་ལ་ཡ་རིགས་གཅིག་དེ་ལ་ཡ་ན་ཚ་ཡོད་པ་ནད་རྟགས་མེད་པ་དེ་འདྲས་འདུག་ག་ད་དེའི་རིགས་དེ་ཚོ་མི་མང་པོ་ཅིག་ལ་སོ་སོ་ངོས་ནས་ནད་རྟགས་གང་ཡང་མེད་ཙང་ན་ཚ་མེད་བསམ་བྱས་ཨ་ནི་ཅིག་ད་ནམ་རྒྱུན་གྱི་ལས་སྒོ་དེ་ལས་ཀ་བྱེད་དགོས་ཡིན་ནའི་རེད། ད་དེ་ཚོ་ཅིག་མུ་མཐུད་ཅིག་བྱེད་ཡོང་དུས་མི་མང་པོ་ཅིག་ལ་ཡ་འབྲེལ་བ་ཆགས་འགྲོ་གི་འདུག་དེ་སོང་ཙང་ད་ང་ཚོའི་ངོས་ནས་ཁ་སང་གོང་དུ་ད་འབོད་སྐུལ་ཞུ་ཡ་ད་འབྲེལ་བ་ཆགས་ན་ག་རེ་ཡོད་རེད་ཟེར་ན། ད་འདི་ཚོ་མང་པོ་ཅིག་ལ་ད་ངས་སུ་ཀོན་ཊེག་ད་ཅིག་significant contacts་ཟེར་བྱས་འབྲེལ་བ་ཆགས་ནས་ན་ཚ་འགོས་ཡ་ཉེན་ཁ་སུ་ལ་ཡོད་མེད་འདི་ཚོ་ང་ཚོ་ད་ལྟ་འོག་ལ་གཤམ་ནས་འགྲེལ་བཤད་ཅིག་ཞུ་ཡ་ཡིན། ད་འདི་ང་ཚོའི་ད་ལྟ་འདི་འདི་རེད། གོང་དུ་ང་ཚོ་ཅིག་མི་མང་འདུ་འཛོམས་མ་བྱེད་རོགས་བྱས། ད་ཅིག་སོ་སོའི་ནང་མི་དང་དེ་འདྲ་ཡིན་ན་མ་གཞི་ཕྱི་ལོགས་ལ་ཡ་ཅིག་ཞལ་ལག་མཆོད་ག་འགྲོ་ཡ་སོང་ད་ཡུལ་སྐོར་སྤྲོ་འཆམ་དང་སྐྱིད་སྐྱིད་བཏང་ག་འགྲོ་ཡ་སོང་དེ་འདྲ་ཅིག་རྩ་བ་ནས་མ་བྱེད་རོགས་བྱེད་ཟེར་བྱས་ཁ་སང་སྔས་མ་ནས་ང་ཚོ་འབོད་སྐུལ་ཞུས་བསྡད་ཡོད་རེད། འདི་ཞུ་དགོས་རྒྱུ་མཚན་ད་ད་ལྟ་རྣམ་པ་ཚོ་དེ་ལ་གཟིགས་ན་ག་ལ་གང་འཚམ་གསལ་པོ་རེད་ཤག་གལ་སྲིད་སོ་སོ་ནང་ལ་བཞུགས་ན་ད་འབྲེལ་བ་ཡོད་མཁན་མི་ལྔ་དྲུག་ཅིག་མ་གཞི་ཆགས་འགྲོ་གི་མ་རེད་པ། ད་ནམ་རྒྱུན་ནང་བཞིན་བྱས་ཅིག་སྤྲོ་སྐྱིད་དེ་འདྲས་བྱས་ཞལ་ལག་དེ་ཚོ་ཕར་ཚུར་ཕྱིན་དེ་འདྲས་བྱས་པ་ཅིག་མི་མང་མང་པོ་ཅིག་འདྲས་མཛད་སྒོ་དེ་འདྲས་ཚོགས་དེ་འདྲས་བྱས་ན། མི་100་ལྷག་ཙམ་དེ་འདྲས་ཁོ་འབྲེལ་བ་དེ་འདྲས་ཆགས་འགྲོ་གི་འདུག་མི་100་ལྷག་ཙམ་མི་ཚང་མ་ལ་ཡ་དེ་ཚོ་100་ལྷག་ཆ་ཚང་ལ་ཡ་དངངས་སྐྲག་ཅིག་དང་དཀའ་ངལ་དོད་པ་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་སུ་ཡིན་ནའི་དངངས་སྐྲག་དེ་དང་བརྟག་དཔྱད་བྱེད་འདོད་ཡོད་མ་རེད་དེ། དངངས་སྐྲག་འཁྱེར་འདོད་ཡོད་མ་རེད་དེ། དེ་སོང་ཙང་ད་ལྟའི་ངོས་ནས་དེ་ཚོ་དངངས་སྐྲག་འཁྱེར་འདོད་དང་ཉེན་ཁ་དེ་ཚོ་ཉུང་རུ་བཏང་ཡ་ཡིན་ན་སོ་སོའི་ཤག་ལ་བཞུགས་ཡ་བྱས། ཕྱི་ལོགས་ལ་འགྲོ་དགོས་མེད་ན་མ་གཞི་མ་ཐེ་ཡ་འདི་གཙོ་འདོན་ཞུ་ཡ་དེ་རེད་ཤག་དེ་གཅིག་བྱས། ད་ཀོན་ཊེག་སུ་རེད་བྱས་བྱས་ད་significant contacts་ཟེར་བ་རེད། ཀོན་ཊེག་དེ་ད་ད་ལྟ་ང་ཚོ་འབྲེལ་གཏུག་རྩད་གཅོད་བྱེད་དུས་སུ་དང་མཉམ་དུ་འབྲེལ་བ་དེ་ད་ཐག་ཉེ་པོ་ཆགས་འདུག་ཟེར་ཡ་དེ་དུས་ཚོད་ཆ་ནས་ད་སྣ་ཁ་གསུམ་ཆགས་འདུག་དུས་ཚོད་ཆ་ནས་ག་རེ་འདུག་ཟེར་ན། དོ་བདག་དེ་ཡིས་ནད་རྟགས་ཐོན་པ་ནས་བྱས་བྱས་ནད་རྟགས་ཐོན་པ་ནས་ཉི་མ་གཉིས་གོང་ནས་ད་སུ་མཉམ་དུ་འབྲེལ་བ་བྱུང་ཡིན་ནའི་དེ་ཚོ་ཆ་ཚང་ད་ཅིག་འབྲེལ་བ་དེ་ཆ་རྐྱེན་དང་པོ་དེ་ཆགས་འགྲོ་གི་འདུག་རིགས་ཁ་ཤས་ཅིག་ལ་ཡ་ན་ཚ་ཡོད་པ་ནད་རྟགས་མེད་པ་དེ་ཚོ་དེ་ཚོའི་ཐོག་ལ་ཡ་དུས་མཚམས་བཞག་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་ཙང་ད་ལྟའི་ཚོད་དེ་ལ་ཡ་CDC་གིས་ཉི་མ་གཉིས་གསུམ་ཅིག་རྩིས་འགྲོ་གི་འདུག་དེ་ནས་ཆ་རྐྱེན་གཉིས་པ་དེ་ལ་ཡ་ག་རེ་ཟེར་ན། མི་དོ་བདག་དེ་དང་ན་ཚ་ཡོད་པའི་མི་དོ་བདག་དེ་དང་སོ་སོའི་བར་ལ་ཡ་བར་ཐག་ཕིཊ་6་ལས་ཉུང་ང་། དེ་ནས་ཆ་རྐྱེན་གསུམ་པ་དེ་ལ་ག་རེ་བཞག་ཟེར་ན། དུས་ཡུན་འབྱོར་བ། མི་དོ་བདག་དེ་མཉམ་དུ་དུས་ཡུན་དེ་སྐར་མ་15་ལས་མང་ང་བསྡད་ན་ཨ་ནི་possible contacts་ཟེར་གྱི་འདུག་ད་སྐར་མ་15་དེ་སྐར་མ་15་མུ་མཐུད་བྱས་མེད་པ་རེད་བྱས་ནས་སྐར་མ་5་2་གསུམ་དེ་འདྲ་ལོགས་ཀ་ཡིན་ན་དེ་ཚོ་ཆ་ཚང་བསྡོམས་བརྒྱབ་བྱས་སྐར་མ་15་ལས་མང་ང་ཆགས་འགྲོ་གི་ན་significant contact་ཆགས་འགྲོ་གི་འདུག་ད་དེའི་ཐོག་ལ་ཡ་དམིགས་བསལ་ཁ་རས་མཆོད་མེད་པ་རེད་བྱས་ན་དེ་བས་ཀྱང་ཉེན་ཁ་ཆེ་ཡ་ཆགས་ཀྱི་ཡོད་དུས། ད་རྣམ་པ་ཚོ་གིས་ད་ག་ལ་གང་འཚམ་འདི་ནི་མ་གསལ་པོ་ཧ་གོ་འགྲོ་གི་རེད། ང་ཚོས་ད་ད་ཅི་གོང་དུ་ཨ་མ་བསམ་ཆོས་ལགས་ཞུས་པ་ནང་བཞིན་རེད། ང་ཚོ་ད་སྤྱི་ཟླ་3་པ་ནས་ང་ཚོ་ད་གསར་འགོད་གསལ་བསྒྲགས་ཁག་ནང་ལ་ཁ་རས་མཆོད་རོགས་གྱིས། བར་ཐག་ཉར་རོགས་གྱིས། དུས་ཚོད་མ་བྱེད་རོགས་གྱིས་ཟེར། ད་འདིའི་གི་རྒྱུ་རྐྱེན་སོགས་ད་ད་ལྟའི་ཆར་དེ་ཚོ་གི་གནས་སྟངས་གལ་སྲིད་རྣམ་པ་ཚོ་ངོས་ནས་དུས་ཚོད་ཡག་པོ་བྱས་ན་ད་ལྟ་ཉེན་ཁ་དེ་ཚོ་ག་ལ་གང་འཚམ་ཉུང་རུ་ཕྱིན། དེའི་གོང་ལ་རྣམ་པ་ཚོ་དེ་འདྲས་གནང་བའི་རྐྱེན་གྱིས་ན་ཚ་མང་པོ་ཅིག་ན་མེད་འགྲོ། དེ་སོང་ཙང་ད་དུང་ཡིན་ནའི་མུ་མཐུད་ཅིག་དེ་ཚོ་གནང་རོགས་གནང་བྱེད་ཅེས་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ལས་བྱེད་ཁག་རིགས་རེད། ད་ག་ནང་བཞིན་སོ་སོའི་ནང་ལ་ཡིན་ནའི་ཆམ་པའི་ནད་རྟགས་ཡོད་པ་དེ་འདྲ་དང་ཆམ་པ་ཕོག་པ་དེ་འདྲ་ཡིན་ན། ཨ་ནི་ལས་ཁུངས་ལ་ཡ་མ་ཕེབས་རོགས་བྱེད། སོ་སོའི་གི་ད་ཅིག་ལས་ཁུངས་གོང་སོ་སོའི་གི་སྒང་ལ་ཡ་སུ་བཞུགས་ཡིན་ན་དེ་དོ་བདག་དེ་ལ་ཡ་ལན་བྱས་བྱས། ད་ལྟའི་ཆ་ལ་ང་ཆམ་པའི་ནད་རྟགས་དེ་འདྲ་ཞིག་འདུག་བྱས་བྱས་ཡ་ལས་ཁུངས་བཅར་ཐུབ་ས་མ་རེད་བྱས་བྱས་དེ་ཞུ་ཐུབ་པ་འདྲ་ཅིག་ཡིན་ན། ལས་ཁུངས་ནང་ལོགས་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ཁོ་རང་ཀོ་བིད་19་གི་ན་ཚ་མིན་པ་ཡིན་ནའི་ཆམ་པའི་ན་ཚ་ན་ཡ་གི་དེ་ཉེན་ཁ་ཉུང་བ་ཡོད་དུས་འདི་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ད་ལྟའི་དུས་ཚོད་ལ་ཡ་ཆམ་པ་ན་བ་ན་ཅིག་མི་མང་པོ་ཅིག་ལ་དངངས་འཚབ་ཅིག་སྐྱེ་གི་འདུག་འདི་ན་ཚ་དེ་ཡིན་འགྲོ་མིན་འགྲོ་ཞེས་དེ་སེམས་ལ་ཡ་དངངས་སྐྲག་ཆེན་པོ་ཅིག་ཡོད་དུས། ད་ལྟའི་ཆ་ལ་ཡ་ཆམ་པའི་ནད་རྟགས་ཡོད་པ་དེ་ཚོ་ཅིག་ལས་ཁུངས་རིགས་ལ་མ་ཕེབས་རོགས་བྱེད། ད་ག་ནང་བཞིན་ད་སོ་སོའི་ཁྱིམ་ལ་ཡ་བཞུགས་མཁན་དང་མི་མང་པོ་ཅིག་ཡོད་པ་དེ་ནི་ཡང་སོ་སོའི་ནང་ལ་ནས་ཀྱི་ཚ་སོ་སོ་ཁབ་གཙང་ཅིག་བཞུགས་ཐུབ་ན་ཤག་ཁབ་གཙང་ཞིག་ནང་ལ་ཡོད་པ་བྱས་ཕྱག་དེ་ཚོ་ཡག་པོ་བསིལ། གང་གཟབ་གཟབ་བྱས་ན་ནང་མི་གཞན་པ་ལ་ཡ་ད་ཆམ་ནད་རིགས་དེ་ཚོ་མ་འགོས་ཡ་ལ་ཡ་དགེ་མཚན་འདུག་དེ་སོང་ཙང་རྣམ་པ་ཚོ་ངོས་ནས་འདི་ཅིག་ཐུགས་ལ་བཞག་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ད་དེ་རེད། དེ་ནས་ད་དགུན་ཁ་ཆགས་ཡོང་དུས་མང་པོ་ཅིག་ལ་ཡ་ད་ག་ནང་བཞིན་ད་དེ་རེད། སྒེའུ་ཁུང་དེ་ཚོ་བརྒྱབ། ལྕགས་ཐབ་དང་གློག་ཐབ་དེ་འདྲ་བཏང་རྗེས་ད་ཁོ་དྲོད་འཁྱག་གི་ཡོད་དུས་དྲོད་འཁོར་ཡ་ཆེད་དུ་ད་མེ་དེ་འདྲ་བཏང་ཡོང་གི་རེད་བ། དེ་འདྲ་བཏང་དུས་རླུང་འགྲོ་ཡག་པོ་མེད་པའི་རྐྱེན་གྱིས་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཞིག་འདུག་དེ་བདུན་ཕྲག་གོང་མ་ལ་ཞུས་ཡིན། ད་དུང་འགོས་ནས་ནན་ཏན་བྱེད་རྒྱུ་ཞུ་འདོད་བྱུང་། དེ་སོང་ཙང་ད་ཚོགས་པ་ཡིན་ནའི་རེད། སོ་སོའི་ནང་ལ་ཡིན་ནའི་ལས་ཀ་མང་པོ་ཅིག་ཤག་ནས་བྱེད་ཐུབ་ཡ་དེ་འདྲ་མང་པོ་ཅིག་འདུག་ད་ཚོགས་འདུ་ཁག་ཏུ་ཚུད་ན་དེང་སང་དྲ་རྒྱ་བརྒྱུད་ཀྱི་ཚོགས་འདུ་ཚོགས་ཡ་དེ་འདྲ་ཡོད་རེད། དེ་ནས་ཅིག་ལས་ཀ་མང་པོ་ཅིག་སོ་སོའི་གི་ད་ཡིག་འབྲི་བྱས་དེ་ཚོ་མང་པོ་ཅིག་ནང་ནས་གང་བྱེད་ཐུབ་པ་དེ་སོ་སོའི་ནང་ནས་བྱས་པ་འདྲ་ཅིག་ཡིན་ན། ཉེན་ཁ་དེ་ཉུང་ང་ཡོད་ཙང་འདིའི་ཐོག་ལ་ཡ་ཚང་མ་ལ་འབད་བརྩོན་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་སློབ་ཕྲུག་ཚོ་ཡིན་ནའི་གས་ད་མང་པོ་ཅིག་ལ་ཡ་དྲ་རྒྱ་གི་མཐུན་རྐྱེན་ཡོད་རེད། ཨ་ནི་ཁ་ཤས་ལ་ཡ་སྙིང་རྗེ་མཐུན་རྐྱེན་ཆ་ནས་མ་འདང་བ་དང་འདི་འདྲའི་གི་གནས་སྟངས་ཁ་ཤས་དེ་འདྲ་ཡོད་ས་རེད། དེ་འདྲ་ཡོད་པ་རེད་ཅེ་ན་སོ་སོའི་གི་ད་གྲོང་པ་ཁྱིམ་མཚེས་དང་ཕྱི་ལོགས་ལ་འགྲོ་གི་མེད་པ་དེ་འདྲ་དེ་ཚོ་ལ་ཡ་ད་ཅིག་རོགས་པ་བྱས་བྱས། ད་ཅིག་ཕ་མ་ཡང་སློབ་སྦྱོང་མེད་པ་དེ་འདྲས་དང་དེ་འདྲས་ཡིན་ན། ཨ་ནི་སློབ་སྦྱོང་ཡོད་པ་དང་ལོ་རྒན་པ་ད་མཐོ་སློབ་འགྲོ་མཁན་དང་སློབ་གྲྭ་རྒན་པ་དེ་ཚོས་ད་སློབ་ཕྲུག་ངོས་ནས་ཕར་ཚུར་དེ་འདྲའི་ཐོག་ལ་རོགས་པ་བྱེད་རོགས་བྱེད་ཟེར་བྱས་བྱས། ག་ཟེར་ན་ད་ལྟ་འཛིན་གྲྭ་ཚོགས་ཡ་དང་སློབ་གྲྭ་ཚོགས་ཡ་དང་དེ་ཚོ་ལ་ཏོག་ཙམ་ཅིག་གནས་སྟངས་དེ་བཟང་རུ་མ་ཕྱིན་བར་དུ་ད་དུང་ཕར་ཚུར་དགོས་ས་རེད། དེ་སོང་ཙང་དེའི་བར་དུ་ཨ་ནི་འདུག་དུས་ཚོད་དེ་ཆུད་ཟོས་མ་བཏང་བ་བྱས་བྱས། སློབ་སྦྱོང་དང་དེ་འདྲའི་ཐོག་ལ་དྲ་རྒྱ་བརྒྱུད་ནས་གང་བྱེད་ཐུབ་ཐུབ་དེ་བྱས་པ་འདྲ་ཅིག་ཡིན་ན། མཇུག་མ་འཛིན་གྲྭ་ཚོགས་པ་འདྲ་ཅིག་ཡིན་ནའི་གས། ཨ་ནི་ཅིག་སྦྱང་ཡ་དེ་ཚོ་ཉུང་ང་བྱས་ལས་སླ་ཡོང་ཡ་ཅིག་དེ་འདྲས་ཅིག་ཡོད་ས་རེད། ད་ལྟའི་ཆ་ལ་ཡ་ཞུ་ཡ་ད་ག་རང་ཡིན། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། སྐུ་གཟུགས་ཐུགས་ཅག་གནང་རོགས་གནང་།